ད་དེ་གསལ་པོ་ཞེ་པོ་རེད་བསམ་གྱི་འདུག་ད་ལྟའི་གི་གནས་བབ་འདི་རྒྱ་ནག་གཞུང་གི་cognitive warfare་ལ་ངོས་འཛིན་ཞུས་པ་ཡིན་ན། དངོས་ཡོད་ཀྱི་དཔེ་མཚོན་ཅིག་ཆགས་བསྡད་ཡོད་རེད། ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། དང་པོ་འགོ་བཙུགས་ཡས་དེ་ང་རང་ཚོའི་འཐུས་ཤོར་ཅིག་རེད། སྤྱི་ཚོགས་ནང་ལོགས་ལ་གསར་ཁང་གི་ཐུགས་འགན་བཞེས་མཁན་ཚོ་གིས་ཏག་ཏག་ཅིག་དགོངས་པ་བཞེས་མ་ཐུབ་པ་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་མོལ་ག་རེ་བྱུང་པ་ཡིན་ནའི་རེད། བཞེས་ཕྱོགས། རྟེན་གཞི་ག་རེ་གནང་པ་ཡིན་ནའི་རེད། ང་ཚོས་མགོ་ཚོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་གི་སྤྱི་ཚོགས་ཀྱི་གནས་བབ་དེ་ལ་ཡ་རྒྱལ་སྤྱིའི་སྟེང་ལ། ལྷག་པར་དུ་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡ་བཞུགས་མཁན་ཚོའི་གི་ད་དབྱིན་ཇི་ཁག་ཡིན་ནའི་རེད། ཁོང་ཚོའི་གི་བརྙན་པར་དེ་མཐོང་པ་ཡིན་ན། བཀའ་མོལ་འདི་གོ་བ་ཡིན་ན། ཁོ་རང་ཚོ་ལ་བསམ་བློ་ག་རེ་འཁོར་ས་རེད། དེའི་ཐོག་ལ་གཟིགས་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ར། བྱས་ཙང་དེ་འདྲའི་གི་མ་ཡོང་བའི་གི་ད་འཐུས་ཤོར་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ངའི་སོ་སོའི་ངོས་ནས་ད་ཅི་ཁྱེད་རང་ཅིག་བཀའ་མོལ་གསུངས་བསྡད་ཆགས་ཡོད་རེད། ངའི་ངོས་ནས་བརྙན་འདི་སྔོན་ལ་མཐོང་བ་རེད་ཟེར་བྱས། ངའི་ངོས་ནས་མཐོང་མ་སོང་། སོ་སོའི་ངོས་ནས་མཐོང་ཡ་དེ་ག་རེ་མཐོང་ཞུས་པ་ཡིན་ན། དགའ་ལྡན་ཕོ་བྲང་ངོས་ནས་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དགོངས་སེལ་ཞུས་པའི་གི་སི་ཊེ་ཊི་མེན་ཊི་དེ་ངས་མཐོང་བ་རེད། དེའི་རྗེས་ལ་ཡ་ཨ་ནི་གསར་ཁང་གི་རྦད་ཁོ་རང་གཅིག་རྗེས་གཉིས་མཐུད་ཀྱི་རྦད་ཁོ་རང་གནས་ཚུལ་དེ་ཐོག་ལ་གསལ་བསྒྲགས་བྱས་པ་དང་གནས་ཚུལ་ཐོག་ལ་ཁོ་རང་ཚོ་གསར་ཁང་ནང་བཏང་པ་དེ་སོ་སོའི་ངོས་ནས་མཐོང་སོང་། བྱས་ཙང་དེ་འདྲ་ཡོད་དུས་སྤྱི་ཡོངས་ནས་ང་རང་ཚོའི་གི་འཐུས་ཤོར་ཅིག་འགྲོ་རེད། ཡིན་པ་ནས་དེ་ལ་ཡ་བེད་སྤྱོད་ལོག་པ་ཤུགས་ཆེན་པོ་ཅིག་དྲ་རྒྱ་གི་བརྒྱུད་ལམ་ཐོག་ནས་བེད་སྤྱོད་བཏང་བྱས། རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་ཡ་འགྲོ་སོང་བཏང་ས་དང་དུས་ཚོད་བཏང་ས་གནས་བབ་ཤུགས་ཆེན་པོ་གཅིག་འདི་ཆགས་བསྡད་ཡོད་རེད། དྲ་རྒྱའི་བརྒྱུད་ལམ་ཐོག་ནས་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ངས་ད་དྲ་རྒྱ་ཁག་ནང་ལོགས་ལ་བཀའ་མོལ་ཞུ་བའི་སྐབས་སུ་ད་ག་རང་ཞུ་བ་ཡིན། རྒྱ་ནག་གཞུང་གིས་དུས་རྟག་ཏུ་ཞེད་སྣང་བྱེད་ས་གི་གང་ཟག་གཅིག་གཟབ་གཟབ་བྱེད་ས་གང་ཟག་གཅིག་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལས་མཛད་འཕྲིན་ག་རེ་ཡིན་པ་ནས་དེ་ལ་ཡ་ཉན་འཇོག་གི་ལྟ་སྟངས་དེ་ཁོ་རང་ཚོ་གི་རང་བཞིན་ཞིག་རེད། ཡིན་པ་ནས་ཁོ་ཚོས་སྒུག་བསྡད་ཅིག་ག་རེ་བསྡད་ཀྱི་འདུག་ཆགས་པ་ཡིན་ན། ཅིག་སྤྱི་ཚོགས་ཀྱི་ལྟ་སྟངས་མ་འདྲ་ཅིག་སྡུག་ག་ཅིག་མཐོང་ཡ་གི་བཀའ་མོལ་ཅིག་སྒུག་བསྡད་འགྲོ་ཆགས་ཡོད་རེད་བ། བྱས་ཙང་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་ལྟ་གི་གནས་སྟངས་འདི་དེ་འདྲ་ཞིག་ཁོ་རང་ཚོས་བཟོས་ཐུབ་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ངའི་ངོས་ནས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་གནས་སྟངས་དེ་ལ་ཡ་གང་ཐུབ་ཐུབ་ཤུགས་ཆེ་ཤོས་ཀྱི་གདོང་ལེན་གནང་མཁན་དེ་ངའི་བསམ་པ་ལ་ཡ་ང་ཚོའི་མི་མང་ངོས་ནས་གནང་སོང་བསམ་གྱི་འདུག་རང་དབང་ལུང་པ་ན་བཞུགས་བསྡད་མཁན་ང་རང་ཚོ་མི་མང་རང་གིས། ལྷག་པར་དུ་འདི་ནང་ལོགས་ནས་གཞོན་སྐྱེས་ཚོ་ངོས་ནས་སྤྱི་ཚོགས་དྲ་རྒྱ་དེ་བཟང་ཕྱོགས་ལ་ཡ་བེད་སྤྱོད་བཏང་པའི་ཐོག་ནས་གདོང་ལེན་ཤུགས་ཆེན་པོ་བྱས་བྱས། གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་རྒྱ་ཁག་ལ་ཡ་སྐད་ཆ་བཤད་སྟངས་དེ་འདྲ་ཡོད་རེད་དེ། ཡིན་པ་ནས་ང་རང་ཚོའི་ངོས་ནས་ལྟ་སྟངས་དེ་འདྲ་ཡིན་ད། ང་ཚོའི་གི་མཐོང་སྣང་དེ་འདྲ་ཡིན། དེ་ནང་བཞིན་ང་རང་ཚོ་ཙམ་མ་ཟད་ཧི་མ་ལ་ཡར་བཞུགས་མཁན་ནང་པ་ཚོའི་ངོས་ནས་ང་ཚོའི་བསམ་བློ་བཏང་སྟངས་དེ་འདྲ་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་མོལ་གསུངས་པ་དེ་ལ་ཡ་རྒྱབ་ལྗོངས་ཀྱི་དོན་དག་དེ་ཡོད་རེད་ཟེར་གང་ལྟར་གསལ་བཤད་གནང་མཁན་གཙོ་བོ་དེ་ང་རང་ཚོ་མི་མང་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས་དེའི་ཐོག་ལ་ཡང་ང་རང་ཚོ་ཉམས་མྱོང་ཅིག་རེད་ཤག་གཉིས་པ་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། གནས་ཚུལ་སྤྱི་ཡོངས་ནས་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་སུ་དྲ་རྒྱ་བརྒྱུད་ལམ་ཁག་ལ་ཡང་ལྷག་པར་དུ་ད་ང་རང་ཚོ་བོད་གཞུང་རྒྱ་གར་ལ་ཆགས་བསྡད་ཡོད་རེད། གཞུང་འབྲེལ་མ་ཡིན་པ་ཁག་རྒྱ་གར་ཆགས་བསྡད་ཡོད་རེད། གཞིས་ཆགས་དང་སློབ་གྲྭ་དགོན་སྡེ་ཁག་རྒྱ་གར་ཆགས་བསྡད་ཀྱི་ཡོད་དུས། གནས་ཚུལ་དྲ་རྒྱ་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོའི་གི་དོ་སྣང་བྱེད་ཡས་འདི་གཙོ་བོ་དེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། རྒྱ་གར་གཞུང་ལ་འདི་དང་འབྲེལ་བའི་ཐོག་ནས་ལམ་སྟོན་ཞུ་དགོས། ལྷག་པར་དུ་ཁོ་རང་ཚོའི་གི་ད་ཌི་པར་ཊི་མེན་ཊི་ཞུ་ནི་མ་རེད། མི་ནི་སི་ཊི་རི་ནང་ལོགས་ནས་ཨིན་ཕོར་མེ་ཤན་དང་ཨ་ནི་བྷོ་རོཌ་ཀ་སི་ཊིང་གི་མི་ནི་སི་ཊི་རི་ཡོད་རེད། ཁོ་རང་ཚོ་མཉམ་པོ་ཕྱག་ལས་གནང་པའི་ཐོག་ནས་ད་ལྟ་བར་དུ་ང་རང་ཚོ་དཀའ་ངལ་དེ་འདྲ་འཕྲད་ཡོད་རེད་དེ། མ་འོངས་པ་ཕྱག་ལས་འདིའི་ཐོག་ལ་མཉམ་པོ་ག་འདྲས་གནང་ཐུབ་ཀྱི་འདུག་འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་མཐོང་གི་འདུག་འདི་ནང་བཞིན་བོད་གཞུང་ངོས་ནས། བཀའ་ཤག་ངོས་ནས་ལྷག་པར་དུ་འདི་དང་འབྲེལ་བའི་ཐོག་ནས་བཀའ་བསྡུར་གནང་པའི་ཐོག་ནས་གནས་ཚུལ་དེ་ལ་ཡ་གསལ་བཤད་གནང་ཡ་གདོང་ལེན་གནང་དགོས་ཡ་ཅིག་ད་ལྟ་མི་མང་གིས་རྦད་ཉི་མ་བཞི་ལྔ་སྒུག་བསྡད་དེ་ལ་ཡ། འདི་ལས་སྔ་ཞིག་གནང་བ་ཡིན་ན་གནས་ཚུལ་འདི་ལས་སྔ་ཞིག་གཙང་མ་ཆགས་མེད་འགྲོ་བསམ་པའི་སོ་སོའི་ངོས་ནས་ཚོར་སྣང་ཆེན་པོ་ཞིག་བྱུང་། བྱས་ཙང་འདིའི་ཐོག་ལ་ཐུགས་སྣང་གནང་ཡ་ཆགས་བསྡད་ཀྱི་འདུག་གནས་ཚུལ་མཐའ་མ་ཅིག་ཞུ་ཆོག་པ་ཅིག་དགོངས་འགལ་མེད་པ་ཅིག་ད་ལྟའི་ངའི་ཆ་ལ་དོ་སྣང་ག་རེ་བྱུང་ཞུས་པ་ན། ད་ལྟའི་ཆ་ལ་ཡ་མི་མང་ནང་ལོགས་ནས་གཞོན་སྐྱེས་ནང་ལོགས་ནས་གསལ་བཤད་གནང་ཡ་དེ་ཕལ་ཆེར་ཨིན་ཇི་ནང་ལོགས་ཆགས་བསྡད་ཀྱི་འདུག་ངའི་རེ་བ་ལ་ཡ་གལ་ཏེ་དེ་ཚོ་གསལ་བཤད་གནང་ཡ་དེ་རྒྱ་སྐད་ནང་ལོགས་གནང་ཐུབ་པ་ཡིན་ན། ག་རེ་ཞུས་ན་ད་ལྟའི་ཆ་ལ་ང་ཚོ་ཨལ་གོ་རི་ཐམ་ནང་ལོགས་གཟིགས་པ་ཡིན་ན། གནས་ཚུལ་འདི་གི་གསལ་བསྒྲགས་འགྲོ་མ་ཞུ་ནས་རེད། ཁྱབ་བསྒྲགས་ཤུགས་ཆེ་ཤོས་འགྲོ་ས་འདི་རྒྱ་ནག་ཆགས་བསྡད་ཡོད་རེད། གཉིས་པ་འདི་ད་ལྟའི་ཆ་ལ་ཡ་སའུཐ་ཨ་མེ་རི་ཀ་ཆགས་བསྡད་ཀྱི་འདུག་བྱས་ཙང་ད་སའུཐ་ཨ་མེ་རི་ཀ་ནང་ལོགས་ལ་སྐད་ཡིག་ད་སི་པེ་ནིཤ་ཡིན་ནའི་རེད། པོར་ཅུ་གལ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེའི་ཐོག་ལ་ང་ཚོའི་ངོས་ནས་ཕྱག་ལས་ག་ཚོད་གནང་ཐུབ་ཡོད་རེད། ཁྱབ་བསྒྲགས་ག་ཚོད་གནང་ཐུབ་ཡོད་རེད། སི་པེན་ནང་ལ་བཀའ་མོལ་དེ་འདྲ་གནང་པ་དེ་འདྲ་ཡོད་ན། དེ་ཚོ་སྒྲ་དེ་ཚོ་བེད་སྤྱོད་བཏང་བྱས་སའུཐ་ཨ་མེ་རི་ཀ་ནང་ལོགས་ལ་ང་ཚོ་ཁྱབ་བསྒྲགས་བཏང་ཐུབ་ཡོད་རེད་པས། དེའི་ཐོག་ལ་དོན་གཅོད་ཀྱིས་ག་ཚོད་ཕྱག་ལས་གནང་ཐུབ་ཡོད་རེད། མི་མང་ངོས་ནས་ག་ཚོད་ཕྱག་ལས་གནང་ཐུབ་ཡོད་རེད། བྱས་ཙང་སྤྱི་ཡོངས་ཀྱི་ད་རིང་གི་འགྲོ་ཆ་བཞག་ན་ང་རང་ཚོའི་ངོས་ནས་འཐུས་ཤོར་ག་ཚོད་འགྲོ་ཡིན་པ་ཅིག་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། མ་འོངས་པ་གནས་ཚུལ་དེ་འདྲ་འཕྲད་པའི་སྐབས་སུ་ང་ཚོ་གྲ་སྒྲིག་ཨང་གསར་དགོས་ཡ་ཅིག་ཐོག་ལ་ཡ་ཐུགས་སྣང་གནང་དགོས་ཡ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ཅི་ཉིད་ལ་ཞུ་བ་ནང་བཞིན་ཡིན། སོ་སོའི་ཞེད་སྣང་ཆེ་ཤོས་ད་ག་རང་ཡིན། ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་དེ་འདྲས་ཀྱི་ང་ཚོ་གི་ག་རེ་ཞུ་མི་མང་གི་བོད་ནང་ལོགས་བཞུགས་མཁན་ཡིན་ནའི་རེད། ང་རང་ཚོ་གི་བོད་ཕྱི་ནང་གཉིས་ཀྱི་མི་མང་ཚོ་ལ་ཡ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ངའི་བསམ་པ་ལ་ཞེ་པོ་ཅིག་ཐུགས་སྣང་བྱུང་བ་རེད་བསམ་གྱི་མི་འདུག་ཡིན་ནའི་མི་མང་ལ་ཕོག་ཐུག་བཏང་པ་དེ་ང་རང་ཚོ་ལྷག་པར་དུ་བོད་ནང་ལོགས་བཞུགས་ཡས་ལ་ཕོག་ཐུག་བཏང་པ་དེ་ལས་ང་ཚོ་མ་འོངས་པ་གདོང་ལེན་ག་འདྲས་བྱེད་དགོས་འདུག་ད་ལྟའི་གི་ཉམས་མྱོང་དེ་འཁྱེར་བའི་ཐོག་ནས་དེ་ལ་ཡ་ཏན་ཏན་ང་རང་ཚོ་བོད་གཞུང་མང་གཉིས་ཀྱིས་གཟིགས་དགོས་ཡ་གཅིག་ཉམས་མྱོང་བསགས་དགོས་ཡ་གཅིག་སོ་སོའི་ངོས་ནས་གལ་ཆེན་པོ་མཐོང་གི་འདུག་ཞེས་བྱས་ཞུ་ཡ་ཡིན། ལགས་སེ།